དཔེར་ན་ཁ་ཐུག་སྒོམ་པ་ཉམས་སུ་ལེན་པ། སྒོམ་པ་ཉམས་སུ་ལེན་པའི་སྐབས་སུ་གཏོང་བ། རེ་རེ་འདི་ཚོ། སྤྱོད་འཇུག་འགྲེལ་པ་མཐར་ཐུག་གི་ནང་དུ་འདི། ཁ་སང་ལྟ་བ་གཏན་ལ་ཕབ་པ་ཟེར་གྱི་དེ་གི། དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་མདོར་བསྟན་གྱི་རེད། དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་རྒྱས་པ་བཤད་ཀྱི་རེད་ཟེར་འདུག་འོ་དེ་འདྲས་བྱས་ན་འགྲིག་གི་རེད། གང་ལྟར་འདི། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གྱི་དེ་སྒྲུབ་ཀྱི་ཡོད་རེད། དེ་བྱེད་དུས་དེ་ནས། དེའི་ནང་ནས་ད་གང་ཟག་གི་བདག་དང་ཆོས་ཀྱི་བདག་རྩ་བའི་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གྱི་དེ་ག་རེ་རེད། གང་ཟག་གི་བདག་ཟེར་ན་གང་ཟག་རང་བཞིན་གྲུབ་པ་བདེན་པར་གྲུབ་པ་ཞིག་ལ་བཤད་ཀྱི་རེད། ཆོས་ཀྱི་བདག་ཟེར་ན་ཆོས་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ། ཡུལ་ངོས་ནས་གྲུབ་པ། རིག་པ་སྐྱེས་པའི་གནས་སྐབས་ཀྱི་ཚེ་ན་རྙེད་རྒྱུ་ཡོད་པ་ཞིག་འདུག་ན། ཆོས་རྙེད་རྒྱུ་ཡོད་པ་ཞིག་འདུག་ན་ཆོས་ཀྱི་བདག་རེད། གང་ཟག་རྙེད་རྒྱུ་ཡོད་པ་ཞིག་འདུག་ན་གང་ཟག་གི་བདག་ཟེར་གྱི་དེ་རེད། དེ་ཐ་སྙད་ལ་ཡང་ཡོད་མ་རེད། ད་དབུ་མ་པའི་ལུགས་ལ་ཐ་སྙད་ལ་ཡང་མེད་ཟེར་གྱི་རེད། དེ་འདྲ་བོ་ཤེས་བྱ་མེད་ཟེར། གཞི་མ་གྲུབ་ཟེར། ད་གང་ཟག་དང་བདག་ཟེར་གྱི་དེ་ཐ་སྙད་ལ་ཡོད། ད་ལྟ་ང་ཚོ་འབུམ་དེ་ཚོ་ཀློག་མྱོང་ན་8000་དེ་ཚོ་འདུག་བ། བདག་དང་སེམས་ཅན་དང་གང་ཟག་དང་སྲོག་དང་སྐྱེས་བུ་དང་། ཨ་ནི་ཤེས་པའི་ཤེས་པ་དང་ཟེར་ནས་བྱེད་པའི་སྐྱེས་བུ་12་རྣམ་གྲངས་བཤད་རེད། དེ་འདྲ་བོ་གི་བདག་གང་ཟག་སེམས་ཅན་ཟེར་གྱི་དེ་ཐ་སྙད་ལ་ཡོད་པ་རེད། ཨོ། དེ་ནས་ཆོས་ཟེར་གྱི་དེ་ཡང་ད་ཆོས་ཤེས་བྱ། ང་ཚོ་གཞི་གྲུབ། གཞལ་བྱ་ཟེར་གྱི་བ། འོ་དེ་ཚོ་ཚང་མ་ཐ་སྙད་ལ་ཡོད་ཅིག་ཅིག་རེད། དབུ་མ་པའི་ལུགས་ལ་དོན་དམ་པ་ལ་ཆོས་ཡོད་མ་རེད། བདག་གང་ཟག་ཡོད་མ་རེད། ཆོས་དང་གང་ཟག་གཉིས་ཀ་དོན་དམ་པ་ལ་མ་གྲུབ་པ་རེད། ཡིན་ན་ཡང་། ཆོས་དང་གང་ཟག་དེ་ཐ་སྙད་ལ་ཡོད་རེད། ཆོས་ཀྱི་བདག་དང་གང་ཟག་གི་བདག་ཟེར་གྱི་དེ་དོན་དམ་པ་ལ་མེད་པ་མ་ཟད་ཐ་སྙད་ལ་ཡང་མེད། འོ་དེ་རེད། ཆོས་དང་གང་ཟག་ཟེར་གྱི་དེ་ཨ་ནི་དོན་དམ་པ་ལ་མེད་ན་ཡང་ཐ་སྙད་དུ་ལས་འབྲས་ཀྱི་རྟེན་ཡོད་ཟེར་གྱི་རེད། དེ་བྱེད་དུས་ད་འདི་ནང་ད་ལྟ་ང་ཚོ་ལྷན་སྐྱེས་ཀྱི་གང་ཟག་བདག་མེད་གཏན་ལ་ཕབ་ཚུལ་དེ། གྲུབ་མཐའ་རྣམ་པ་གཅིག་གིས་རྩོད་པ་རྩོད་ནས་དེ་འདྲའི་བཤད་དགོས་མ་རེད། སྲོག་དང་སྐྲ་སེན་བདག་མ་ཡིན་ཟེར་གྱི་རྩོད་རེད་བ། དེ་ཚོ་ང་རང་ཚོ་གི་བློ་ལྷན་སྐྱེས་ཀྱི་ངོ་ལ་བདག་ཟེར་གྱི་དེ་གང་དུ་བཙལ་གི་རེད། བློ་ལྷན་སྐྱེས་ཀྱི་ངོ་ལ་བདག་ཟེར་གྱི་དེ་བསམ་བློ་བཏང་ན། ཨ་ནི་གཟུགས་པོ་དེ་རེད་འདུག་ཡང་ན་སེམས་དེ་རེད་འདུག་ད་བདག་ཟེར་དུས་ང་རང་ལ་ཁ་ནང་བལྟས་ནས་ཅིག་བསམ་བློ་བཏང་གི་རེད་བ། ང་ཟེར་ནས་ཅིག་ཡོད་སྣང་ཤར་གི་རེད་བ། ང་ཟེར། དེ་ཡིན་དུས་ངའམ་བདག་ཞེས་བྱ་བ་དེ། བློ་ལྷན་སྐྱེས་ཀྱི་ངོ་ལ་འཛིན་བསྡད་ཡག་གི་བདག་དེ། ཡང་ན་ལུས་ཡིན་དགོས་ཀྱི་རེད། ཡང་ན་སེམས་ཡིན་དགོས་ཀྱི་རེད་བ། ད་ལུས་དེ་རེད་འདུག་སེམས་དེ་རེད་འདུག་དེ་འདྲའི་བསམ་བློ་དང་བརྟག་དཔྱད་བྱེད་དགོས་རེད་དེ། གྲུབ་མཐའི་རྣམ་པ་གཅིག་གིས་རྩོད་པ་རྩོད་ནས་དེ་འདྲའི་བྱེད་དགོས་ཀྱི་ཡོད་མ་རེད། ད་སུ་ཡིན་ན་ཁོ་བདག་འཛིན་ཡོད་རེད་བ། དེ་ཡོད་དུས་དེ་འདྲའི་བདག་ཏུ་འཛིན་པའི་གི་ཡུལ་དེ་ག་རེ་རེད་འདུག་ད་བརྟག་དཔྱད་དེ་ཅིག་གཏོང་ནས་ཨ་ནི་རྙེད་གི་མི་འདུག་ན་ད་བདག་ཟེར་གྱི་དེ་མ་རྙེད་པ་རེད། བདག་ཟེར་གྱི་གང་ཟག་གི་བདག་ཟེར་གྱི་དེ་མེད་པ་རེད་འདུག་བསམ། ད་ཀུན་བཏགས་ཀྱི་གང་ཟག་གི་བདག་ཟེར་གྱི་དེ་འདི། མུ་སྟེགས་པ་ཕལ་ཆེ་བ་གིས་ཀུན་བཏགས་ཀྱི་གང་ཟག་གི་བདག་ཡོད་པ་འདོད་མེད། ནང་པ་སངས་རྒྱས་པའི་གི་ལུགས་ལ། བདག་འདི་བདག་ཡོད་ཟེར་གྱི་དེ་རིག་པས་དཔྱད་པའི་ངོ་ལ་བདག་ཡོད་ཟེར་དུས་བདག་བདེན་པར་གྲུབ་པ་ཟེར་གྱི་ཡོད། བདག་གང་ཟག་གི་བདག་ཟེར་གྱི་དེ། བདག་བདེན་པར་གྲུབ་པ་ཞིག་ཡོད་མེད་བརྟག་དཔྱད་བྱེད་དགོས། དེ་ཡིན་དུས་བདག་བདེན་པར་གྲུབ་པ་ཅིག་ཡོད་ཟེར། མུ་སྟེགས་པ་དེ་ཚོ་གིས་བདག་བདེན་གྲུབ་ཡིན། བདག་ཟེར་གྱི་དེ་མེད་ན་ལས་འབྲས་ཀྱི་རྟེན་འགྲིག་གི་མ་རེད། འོ་དེ་འདྲ་བྱས་ནས་བདག་ཡོད་ཟེར། མུ་སྟེགས་པ་ལ་མུ་སྟེགས་རྟག་དགག་བདེན་ལྔ་ཟེར་བཤད་ཀྱི་འདུག་རྟག་པ་གི་རྟག་པ་ཡིན་པ་རྟག་མཐའ་གི་སྨྲ་བ་གི་གྲུབ་མཐའ་ལྔ། ཆད་མཐའ་སྨྲ་བ་དེ་མུ་སྟེགས་རྒྱང་འཕེན་པ་ཟེར་གྱི་དེ། རྒྱང་འཕེན་པ་ཟེར་གྱི་དེ་ལས་རྒྱུ་འབྲས་ཡང་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། ཤི་འགྲོ་ན་གང་ཡང་ཡོད་མ་རེད་ཟེར་དེ་འདྲའི་གི་སྨྲ་བ་དེ་ལ་མུ་སྟེགས་རྒྱང་འཕེན་པ་ཟེར། དེ་ཆད་མཐའ་སྨྲ་བ། ད་རྟག་མཐའ་སྨྲ་བ་ཟེར་གྱི་དེ་གི་བདག་རྟག་པ་ཡིན་པ་འདོད་མཁན་གྱི་མུ་སྟེགས་པ་གྲུབ་མཐའ་ལྔ་ཟེར་གྱི་ཡོད་རེད། གཙོ་བོ་དེ་མུ་སྟེགས་གྲངས་ཅན་པ། དེ་ནས་རིགས་པ་ཅན་པ་གཅེར་བུ་པ་ཟེར་འདྲ་བོ་དང་། དེ་ནས་དེ་ནས་དེ་འདྲའི་གི་ལྔ་ཟེར་གྱི་ཡོད་རེད། འུག་པ་པ་འུག་པ་སྨྲ་བ་ཟེར་འདྲ། འོ་དེ་འདྲ་བྱེད་དུས་ལྔ་ཡོད་རེད། དེའི་ལྔ་གི་ནང་ནས་ད་ལྟ་མུ་སྟེགས་གྲངས་ཅན་པ་ཟེར་གྱི་དེ་དགག་གི་རེད། མུ་སྟེགས་གྲངས་ཅན་པ་གིས་གང་ཟག་གི་བདག་ཟེར་གྱི་དེ་ཡོད། ཆོས་བདེན་པར་གྲུབ་པ་ཡོད་པ་མ་ཟད་གང་ཟག་ཟེར་གྱི་དེ་ཡང་བདེན་པར་གྲུབ་པ་ཡོད་ཟེར། ད་དེ་བྱེད་དུས་གྲངས་ཅན་པས་ཟེར་དུས། གྲངས་ཅན་པ་ཟེར་གྱི་དེ་ས་སྔ་མ་སྔ་མ་ནས་ཚེ་ལོ། མི་རྣམས་ཀྱི་ཚེ་ལོ་1000་ཐུབ་པའི་དུས་ཚོད་ནས་དྲང་སྲོང་སེར་སྐྱ་ཟེར་གྱི་བྱུང་བ་རེད། དེ་རྒྱ་གར་ལུང་པ་ཡིན་ས་རེད། དྲང་སྲོང་སེར་སྐྱ་ཞེས་ཡོད། དྲང་སྲོང་སེར་སྐྱ་དེ་གི་བཀའ་བཤད་ཅན་སྙིང་རྗེ་ཆེ་དེ་ཁོ་གྲུབ་པ་ཐོབ། ཁོ་རང་གི་ད་ཅིག་རྫུ་འཕྲུལ་སྟོན་གྱི་ཡོད་པ། མངོན་ཤེས་ཤེས་མཁན་དེ་འདྲ་ཞིག་ཆགས་སོང་བ་རེད། དེ་འདྲ་ཆགས་སོང་དུས་དེ་གི་བསྟན་བཅོས་མང་པོ་རྫོགས་པ་རེད། ཁོ་རང་གི་བསྟན་བཅོས་བརྩམས་ནས་ཨ་ནི་གཞུང་ གྲུབ་མཐའ་ཟེར་བ་རེད། དེ་འདྲའི་གི་ཆོས་ལུགས་སྤེལ་མཁན་དེ་ལ་མུ་སྟེགས་གྲངས་ཅན་པ་ཟེར། གཙོ་བོ་ད་དེང་སང་འདྲ་བ་བྱས་ན་ཧིན་དི་གི་ཆོས་ལུགས་དེ། དེ་གི་གཙོ་བོ་འདྲ་བོ་དེ་གྲངས་ཅན་པ་ཟེར་གྱི་དེ་རེད། མུ་སྟེགས་རིག་བྱེད་པ་ཟེར་གྱི་འདུག་བ། རིག་བྱེད་པ། གཅེར་བུ་པ། ཟེར་གྱི་དེ་ཚོ་གི་ནང་ནས་ད་ལྟ་འདི་མུ་སྟེགས་གྲངས་ཅན་པ་ཟེར་གྱི་དེ་གཙོ་བོ་འདྲ་བོ་དེ་རེད། འབྱུང་ས་གི་གཞི་འདྲ་བོ་དེ། ད་གྲངས་ཅན། མུ་སྟེགས་གྲངས་ཅན་པ་དྲང་སྲོང་སེར་སྐྱ་ཟེར་གྱི་དེ་གས་ཨ་ནི། ཆོས་ཐམས་ཅད་ཤེས་བྱ་གྲངས་25འི་ཁོངས་སུ་འདུ་གི་ཡོད། ད་གཙོ་བོ་འདྲ་བོ་དེ་ཡུལ་དང་ཡུལ་ཅན་གཉིས་བྱས། ཡུལ་ཅན་ཟེར་གྱི་དེ་བདག་ཟེར་གྱི་རེད། བདག་ཤེས་རིག་ཤེས་པ། བདག་ཤེས་པ་ཡིན། བདག་བུམ་པ་དང་ཤེས་པ་གཉིས་ཀྱི་ནང་ནས་ཤེས་པ་རེད་འདུག་གཟུགས་པོ་འདི་བདག་མ་ཡིན་པ་སྐོར་སོང་བ་ཧ་གོ་གི་ཡོད་རེད། གཟུགས་པོ་འདི་ཤི་འགྲོ་དུས་མེ་སྲེག་བཏང་མེད་བཟོ་འགྲོ་གི་རེད། ཡིན་ན་ཡང་བདག་ཟེར་གྱི་དེ་སྐྱེ་བ་རྗེས་མ་ལ་འགྲོ་དགོས་ཀྱི་རེད། སྐྱེ་བ་རྗེས་མ་འདི་ལུས་མ་འདྲ་བ་ཞིག་ལེན་དགོས་ཀྱི་རེད། གཟུགས་པོ་འདི་མེ་ལ་སྲེག་ཐལ་ལ་རེད་ཚར་རེད་དེ། བདག་ཟེར་གྱི་དེ་མེད་པ་རེད་ཐུབ་ཀྱི་ཡོད་མ་རེད། བདག་ཟེར་གྱི་དེ་སྐྱེ་བ་རྗེས་མ་ལ་འགྲོ་ནས་ད་ཁོ་ཡང་ལུས་ཀྱི་མི་གི་ལུས་ལེན་གྱི་ཡོད་ན། ཡང་ན་ལྷ་གི་ལུས་ལེན་གྱི་ཡོད་ན། ཡང་དུད་འགྲོ་འདྲ་བོ་ཞིག་ལུས་ལེན་གྱི་ཡོད་ན། དེ་འདྲའི་ལུས་གཟུགས་པོ་མ་འདྲ་བ་ཞིག་གི་ལུས་ལེན་དགོས་ཀྱི་རེད། དེ་འདྲའི་གི་ལུས་ལེན་མཁན་དེ་བདག་ཟེར་གྱི་དེ་ཤེས་པ་རེད། བདག་ཟེར་གྱི་དེ་རྟག་པ་རེད་ཟེར་གྱི། ལུས་པོ་འདི་མི་རྟག་པ་རེད་བ། ཁོ་སྐད་ཅིག་རེ་རེ་བཞིན་འགྱུར་འགྲོ་གི། ལོ་ཆུང་ཆུང་དུས་སུ་འདི་ཆེན་པོ་ཆགས། ཆུང་ཆུང་ཆེན་པོ་དེ་ནི་རྒན་གོག་ཆགས། ཁོ་མ་འདྲ་མ་འདྲ་འགྱུར་འགྲོ་གི་རེད། གཟུགས་པོ་དེ་ཁོ་གཅིག་ཤི་འགྲོ་གི་རེད། ཐལ་ལ་ཆགས་འགྲོ་གི་རེད་གཟུགས་པོ་དེ། ཡིན་ན་ཡང་བདག་ཟེར་གྱི་དེ་རྟག་པ་ཡིན་དུས་མེ་གིས་སྲེག་ཐུབ་ཡ་ཡོད་མ་རེད། གང་ཡང་རེག་ཐུབ་ཡ་ཡོད་མ་རེད་ཁོ། ཁོ་ཤི་འགྲོ་དུས་ག་ཤེད་ཅིག་འགྲོ་གི་རེད། འོ་དེ་འདྲའི་གི་བདག་དེ་ག་དུས་ཡིན་ན་ཡོད་ཡོད་པ་ཞིག་དེ་ཤེས་པ་རེད་འདུག་དེ་ཤེས་པ་གཅིག་བདག་ཤེས་རིག་སྐྱེས་བུ་ཟེར་གྱི་དེ་རེད། ད་བདག་ཤེས་རིག་སྐྱེས་བུ་ཟེར་ན་ཤེས་པ་ཟེར་གྱི་ཡུལ་ཅན་དེ། དེ་གི་ང་ཚོས་གི་ད་ཅིག་ཤེས་པ་འདི་ཚོ་གི་མིག་གིས་གཟུགས་མཐོང་བ། རྣ་ཡིས་སྒྲ་ཐོས་པ་ག་རེ་འདུག་ན་དེ་ཚོ་ཚང་མ་བདག་ཤེས་རིག་སྐྱེས་བུ་གཅིག་གི་ལས་ཀ་བྱེད་ཀྱི་ཡོད་ཁོ། ཡོད་ག་རེ་ཅིག་གི་སྒྲ་འདྲ་བོ་ཞིག་ཡོད་ནས་གནས་འོང་རུང་ཁོས་སྒྲ་འཛིན་པའི་ལས་ཀ་བྱེད་ཀྱི་ཡོད། གཟུགས་ཡོད་ཉེ་བ་གནས་འོང་རུང་གཟུགས་འཛིན་པའི་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་མཁན་ཚང་མ་དེ་གཅིག་རེད་ཟེར། བདག་གཅིག་ད་འདི་ཡུལ་ག་རེ་རེད་ཟེར་ན། ཡུལ་ཟེར་གྱི་དེ་ཡུལ་དེ་གཙོ་བོ། ཡུལ་དེ་ལ་ཀུན་རྫོབ་ཀྱི་ཆ་དང་དོན་དམ་གྱི་གནས་ལུགས་ཀྱི་ཆ་གཉིས་བཤད་དགོས། དོན་དམ་གྱི་ཡུལ་གྱི་སྤྱི་ཟེར་གྱི་དེ། སྤྱི་ཟེར་གྱི་ང་ཚོ་དེ་ཡོད། ཤེས་བྱ་གཞི་གྲུབ་དངོས་པོ་ཟེར་གྱི་བ། དངོས་པོ་ཐམས་ཅད་ཀྱི་སྤྱི། སྤྱི་གཙོ་བོ་ཟེར་གྱི་གཅིག་ཡོད། གཅིག་རེད་བ། སྤྱི་གཅིག་སྤྱི་གཅིག་ལས་དེ་ནས་ང་ཚོ་མདུན་དུ་འཇིག་རྟེན་ཁམས་ཀྱི་མཐོང་བརྗོད་པ་ཚང་མ་ཁོ་ལས་མར་སྤྲུལ་ཡོང་གི་རེད། གློག་བརྙན་ནང་བཞིན་བྱས་ནས་ཁོ་གི་ཕྱི་ལོགས་ནས་མར་སྟོན་ཡོང་གི་རེད། སྟོན་ཡོང་དུས་བདག་ཤེས་རིག་སྐྱེས་བུ་གིས་ཨ་ནི་དེ་དངོས་གནས་ཀྱི་ཁོ་གི་གཙོ་བོ་གི་ཀློང་ནས་མར་སྤྲུལ་ཡོང་སྟོན་ཡོང་པ་ཧ་མ་གོ། དངོས་གནས་ཡིན་ནོ་བཞག་ང་ཚོ་ཡིན་ན་ད་གཟུགས་སྒྲ་དྲི་རོ་མཐོང་དེ་འགྲོ། ད་མཐོང་གཞི་ཚང་མ་དེ་ཡིན་རྒྱུ་གཙོ་བོ་གི་ཀློང་ནས་མར་སྤྲུལ་འོང་གི་ཡོད་རེད་དེ། འདི་གཟུགས་བརྙན་ལྟ་བུ་བདེན་པ་མ་གྲུབ་པ་ཞིག་རེད་དེ། ང་ཚོ་དངོས་གནས་བདེན་གྲུབ་ཡོད་པ་ཡིན་ནོ་བཞག་ནས་ཨ་ནི་ཞེན་ནས་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད། སྡུག་བསྔལ་བྱུང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་བདག་ཤེས་རིག་སྐྱེས་བུ་སྒོམ་རྒྱག་ཡུན་རིང་པོ་བསྡད་ན་ཁོ་ཤེས་མངོན་ཤེས་ཐོབ། མངོན་ཤེས་ཐོབ་ནས་ཨ་ནི་ཁོས་ག་རེ་རེད་ཟེར་ན། ཁོ་གི་འཁྲུལ་སྣང་འདི་དག་ཐམས་ཅད་གཙོ་བོ་གི་ཀློང་ནས་མར་སྤྲུལ་འོང་བ་ཡིན་པ། ང་རང་ལ་མགོ་སྐོར་འདྲ་ཞིག་མ་སོང་ཐལ་ནས་ང་རང་འཁྲུལ་བསྡད་ཀྱི་ཡོད་པ་ཤེས་པ། དེ་འདྲའི་ཤེས་འོང་དུས་ནི་ཁོ་གི་འཁྲུལ་སྣང་ཐམས་ཅད་ཡར་བསྡུས་ནས་གཙོ་བོ་གི་ཀློང་དུ་ཡར་བག་ལ་བཞག་ནས་མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་འགྲོ། གང་ཡང་མཐོང་རྒྱུ་མེད་པ་རེད་འགྲོ། མཐོང་རྒྱུ་མེད་པ་བདག་ཤེས་རིག་སྐྱེས་བུ་ཁོ་རང་སྐྱིད་པོ་ཆགས་འགྲོ་རེད། དེ་ནི་ཐར་པ་ཐོབ་འགྲོ་གི་རེད། ང་ཚོ་གཟུགས་མཐོང་བ་སྒྲ་ཐོས་ཡ་གང་ཡང་མེད་པ་ཆགས་འགྲོ། གཟུགས་མཐོང་སྒྲ་ཐོས་ཡ་ཚོ་དེ་ཚོ་ཚང་མ་ཡོད་ནི་ཡོད་ནི་མ་གཅིག་བཏང་དགོས་རེད། སྤྲུལ་ཡོང་རེད། མ་གཏོགས་དང་པོ་ཉིད་ནས་འདི་ཡོད་ཡོད་པ་ཞིག་མ་རེད། འདི་ཡིན་ནི་མ་གཅིག་སྤྲུལ་ཡོང་དུས་ནི་ང་ཚོ་གི་དེ་ཡིན་ནོ་ཤར་ནས་མཐོང་བསྡད་ཀྱི་རེད། དེ་གི་འཁོར་བ་ལ་འཁྱམས་བསྡད་ཀྱི་རེད། འོ་དེ་བཤད་རེད། དེ་བཤད་དུས་ཁོ་ག་རེ་བཤད་ཀྱི་འདུག་ད་གཙོ་བོ་ཟེར་མ་རེད། ཤེས་རིག་སྐྱེས་བུ་དེ་ཡུལ་ཅན་རེད་འདུག་བདག་རེད་འདུག་ཤེས་པ་རེད་འདུག་གཙོ་བོ་ཟེར་གྱི་དེ་ཡུལ། སྤྱི། བུམ་པོ། ཡུལ་ཡིན་པ། ཤེས་པ་མ་ཡིན་པ་ཡུལ་ཡིན་པ། ད་འདི་གི་གཙོ་བོ་གི་ཀློང་ནས་སྤྲུལ་ཡོང་མཁན་ཚང་མ་རྣམ་འགྱུར་ཟེར་གྱི། རྣམ་འགྱུར། རྣམ་འགྱུར་ཟེར་གྱི་དེ་ལ་ནི། ང་རྒྱལ་ལས། སྤྱི་འོང་། བློ་འོང་ཆེན་པོ་ཟེར་གྱི་སྤྲུལ། དེ་ནི་ང་རྒྱལ་སྤྲུལ། དེ་ནི་དབང་པོ་11། དབང་པོ་11ཟེར་དུས་ནང་གི་མིག་གི་ལ་སོགས་པའི་དབང་པོ་ལྔ་ཡོད་ན་དེའི་ནང་གི་དབང་པོ་ལྔ། དེ་ནི་ཁ་དང་རྐང་པ་དང་ལག་པ་དང་དེ་ནི་བཤང་གཅི་གི་བཏང་མཁན་བཏང་ས་གི་དབང་པོ་དེ་ཚོ་གཉིས་ཀྱི་ཕྱིའི་དབང་པོ་ལྔ་ཟེར་དབང་པོ་10། ཨ་ནི་ཡིད་ཀྱི་དབང་པོ་ཟེར་གྱི་དབང་པོ་11། དབང་པོ་11ཟེར་གྱི་དེ་ཚོ་ཚང་མ་རྣམ་འགྱུར་རེད། རྣམ་འགྱུར། རྣམ་འགྱུར་ཟེར་དུས་གཙོ་བོའི་ཀློང་ནས་མར་བཏང་ཡོང་གི་སྤྲུལ་ཡོང་གི། དཔེར་ན་གཟུགས་པོ་འདི་ཡིན་ན་ཡང་གཅིག་འཁྲུལ་བ་གི་མཐོང་བསྡད་རྒྱུ་ཅིག་རེད་མ་གཏོགས་དངོས་གནས་མ་གྲུབ་པ་ཞིག་གཙོ་བོའི་ཀློང་ནས་མར་གཏོང་ཡོང་བ་ཞིག་དེ་འདྲ་བྱེད་དུས་རྣམ་འགྱུར་23ཡོད་རེད། རྣམ་འགྱུར་23། རྣམ་འགྱུར་23བྱས། ཨ་ནི་ཡུལ་གཙོ་བོ་ཁོ་རང་བྱས། ཡུལ་ཅན་གྱི་བདག་ཤེས་རིག་སྐྱེས་བུ་བྱེད་དུས་ཨ་ནི་25རེད་སོང་བ། གྲངས་25། 25། ད་ཤེས་བྱ་གི་ཚང་མ་དེ་གྲངས་25ཁོངས་སུ་འདུ་གི་རེད། ཚུར་བསྡུས་ན་ གྲངས་25ཁོངས་སུ་འདུས་ཀྱི་འདུག་ཟེར། ཨོ་25ཁོངས་ལས་ཨ་ནི་གཞན་མི་འདུག་ཟེར། དེ་འདྲ་བྱེད་དུས་ཤེས་བྱ་ཐམས་ཅད་གྲངས་25ཁོངས་སུ་འདུས་པ་འདོད་མཁན་དེ་ལ་ད་གྲངས་ཅན་པ་ཟེར། གྲངས་ཅན་པ་ཟེར། དྲང་སྲོང་སེར་སྐྱ་ཟེར་མི་གཅིག་གིས་ཁོ་རང་ཆོས་ལུགས་གསར་དུ་བཏོན། ད་སྔ་མ་སྔ་མ་ལོ་ཁྲི་གི་སྔོན་ནས་འདི་འདྲ་ཅིག་གྲུབ་མཐའ་དེ་བྱུང་ཡོད་པ་བཤད་ཀྱི་རེད། མུ་སྟེགས་པ་ཁོ་རང་སོང་། འོ་ད་དེ་གི་བདག་ཤེས་རིག་བྱེད་པ་ཟེར་གྱི་དེ་བདེན་པ་ཡོད་པ་འདོད་ཀྱི་ཡོད་རེད། ད་ནང་པ་སངས་རྒྱས་པའི་གི་ལུགས་ལ། ལྷག་པར་དུ་དབུ་མ་པའི་གི་ལུགས་ལ་བདག་ཟེར་གྱི་དེ་ཐ་སྙད་དུ་ཡོད། གང་ཟག་གི་བདག་ཟེར་གྱི། བདག་བདེན་གྲུབ་ཅིག་ཡོད་མ་རེད། ད་བདག་བདེན་གྲུབ་ཅིག་ཡོད་ན་གང་ཟག་གི་བདག་ཟེར་གྱི་དེ་རེད། གང་ཟག་གི་བདག་ཟེར་གྱི་ཡོད་དགོས་རེད་བ། ད་བདག་བདེན་གྲུབ་ཅིག་ཡོད་ཟེར་རེད། གྲངས་ཅན་པ། བདག་ཤེས་རིག་བྱེད་པ་བདེན་པར་གྲུབ་པ་རེད། ཁོ་ག་རེ་རྟག་པ་རེད། འཁོར་བའི་གནས་སྐབས་ན་ཡང་ཡོད་རེད། ཁམས་གསུམ་འཁོར་བའི་གནས་སྐབས། ཐར་པ་ཐོབ་ཚར་ན་ཡང་ཁོ་རང་ཡོད་པ་རེད་བ། བདག་ཤེས་རིག་བྱེད་པ། འཁོར་བའི་གི་གནས་སྐབས་ན་ཡང་ཤེས་རིག་བྱེད་པ་ཡོད་པ་བྱས། ཐར་པ་ཐོབ་པའི་གནས་སྐབས་ན་ཡང་ཤེས་རིག་བྱེད་པ་ཡོད་པ་ཡིན་དུས་ཤེས་རིག་བྱེད་པ་ལ་འགྱུར་བ་རྩ་ནས་མེད་པ་རྟག་པའི་རང་བཞིན་ཡིན་པ། འོ་དེ་འདྲས་ཀྱི་གང་ཟག་གི་བདག་གམ་བདག་ཞེས་བྱ་བ་ཅིག་བདེན་གྲུབ་ཅིག་ཡོད་ཟེར་དེ་འདོད་པས། ད་ད་ལྟ་འདི་ནང་བཤད་བསྡད་པ་ནང་བཞིན་གྱི་ཤེས་པ་ཡིན་དུས་ང་ཚོའི་ཤེས་པ་ནང་བཞིན་གཟུགས་ཤིག་འཛིན་པའི་ཤེས་པ། སྒྲ་འདུས་པའི་ཤེས་པ་མང་པོ་ཡོད་རེད་བ། ཤེས་པ་རྣམ་ཤེས་ཚོགས་དྲུག་འདུག་བ། འདི་ཚོ་ཚང་མ་ཤེས་པ་གི་ངོ་བོ་གཅིག་རེད་ཟེར་གཅིག་ཤེས་པ་དེ་ལ་རྣམ་འགྱུར་མ་འདྲ་བ་ཡོད་གི། ག་འདྲ་ཉེ་བ་བསྟན་འོང་དུས་ཁོ་ལས་ཀ་བྱེད་སྟངས་མ་འདྲ་བ་མ་འདྲ་རེད་མ་གཏོགས་ཤེས་པ་གཅིག་ད་གང་མཁན་གྱི་ཤེས་པ་མ། གང་མཁན་ཟེར་དུས་མི་གཅིག་ཡིན་ན་ཡང་མི་དེ་གི་ཕྱི་ཁ་འདྲ་མི་འདྲ་སྤྲད་འོང་དུས་ཁོ་མ་འདྲ་མ་འདྲ་མཐོང་གི་ཡོད་རེད་ཟེར། འོ་དེ་བཤད་ཡོད་རེད། འདི་བྱས་དུས། ད་ཁ་སང་འདི་རེད་བ། ང་ཚོ་ཤེས་རབ་སྐྱེས་བུ། ད་འདི། གང་མཁན་ལྟ་བུ་ཚུལ་གཞན་གྱིས་དེ་ཉིད་མཐོང་ན་དེ་ལྟ་མིན་ཟེར། གང་མཁན་ལྟ་བུ་ཚུལ་གཞན་ནས་གཞན་མཐོང་གི་ཡོད་ན་དེ་རྟག་པ་མ་ཡིན་པ་ཉིད་དུ་འགྱུར་ཏེ། ཁོ་གནས་སྐབས་མ་འདྲ་བ་རེད་གསུངས་རེད་བ། ལྷ་ཡི་ཕྱེད་ཀ་སྤྲད་མཁན་གྱི་མི་དེ། ཨ་ནི་གནས་སྐབས་དེའི་གི་མི་དེ་འགྱུར་ནས། དེ་ནས་ཡང་ཕྱི་རོལ་འདྲེ་གི་ཕྱེད་ཀ་སྤྲད་མཁན་འདྲ་བོ་ཞིག་ཆགས་སོང་བ་རེད། དེ་འདྲ་བྱས་ཏེ་དེ་རྟག་པ་མ་ཡིན་པར་ཐལ་ཏེ་གནས་སྐབས་གཞན་ནས་གཞན་དུ་འགྱུར་འགྲོ་གི་རང་བཞིན་རེད། གལ་ཏེ་ཚུལ་གཞན་དེ་ཉིད་ན་གཅིག་ཉིད་མེད་པ། གཅིག་ཉིད་དེ་ནི་དངོས་མེད་གཅིག་ཟེར་ཡོད་རེད། ད་གལ་ཏེ་གཞན་ནས་གཞན་དུ་འགྱུར་འགྲོ་གི་ཡོད་ན་ཡང་དེ་གཅིག་ཡིན་ཟེར་ན། འགྱུར་བ་འགྲོ་ཚར་མཁན་དེ་ཡང་གཅིག་ཡིན་ཟེར་ན། ད་གཅིག་ཉིད་བྱས་ན་དངོས་མེད་གཅིག་ཟེར། ད་སྔ་མ་གི་བྱུང་མ་མྱོང་པའི་གི་གཅིག་རེད། གཅིག་སྔ་མ་གི་བྱུང་མ་མྱོང་པའི་གཅིག་ག་རེ་ཟེར་ན། གཞན་ནས་གཞན་དུ་འགྱུར་འགྲོ་མཁན། འགྱུར་འགྲོ་བ་དེ་གནས་སྐབས་གཞན་ནས་གཞན་དུ་འགྱུར་འགྲོ་བ་དེ་ཡང་གཅིག་ཅེས་བྱ་བ་འདོད་པ་རེད་བ། ད་འཇིག་རྟེན་ན་ཡོངས་སུ་མ་གྲགས་པ་ཞིག་རེད་ཟེར། དཔེར་ན་ང་ཚོ། ད་རགས་པ་འདྲ་བོ་བྱས་པ་ཡིན་ན། ཁ་སང་གི་གནས་སྐབས་དེ་དང་ད་ལྟའི་གནས་སྐབས་གཉིས་པོ་དེ་གཅིག་མ་རེད་བ། ཁ་སང་གི་གནས་སྐབས་དེ་ག་རེ་རེད་ཟེར་ན། ལས་ཀ་ལས་སྟངས་དང་ཟ་མ་ཟ་ཡག་ལ་སོགས་པ་སྔ་མ་གཅིག་འགྲོ་ཚར་ར། ཡང་དེ་རིང་གི་ཁོ་རང་གསར་པ་ཅིག་སླེབས་བསྡད་ར་དུས་ཚོད་དེ། དེ་གཉིས་ཀ་གཅིག་ཡིན་ཟེར་ན། ད་ཁ་སང་གི་ལས་ཀ་བྱེད་ཡ་དང་དེ་རིང་ལས་ཀ་བྱེད་ཡ་ཚང་མ་གཅིག་པ་གཅིག་རྐྱང་ཡིན་དགོས་རེད་བ། རྩ་ནས་འགྱུར་བ་འགྲོ་མི་དགོས་ད། ཁ་སང་ལས་ཀ་ག་རེ་བྱས་ན་དེ་ག་རང་དེ་རིང་བསྡད་དགོས། ཨ་ནི་ཉལ་བསྡད་པའི་གནས་སྐབས་དེ་ཡང་ཡར་ལངས་པའི་གནས་སྐབས་གཉིས་པོ་དེ་གཅིག་འོ་དེ་འདྲའི་རེད་འདུག་དཔེར་ན་སྐད་ཅིག་སྔ་མ་དང་སྐད་ཅིག་ཕྱི་མ་གཉིས་པོ་དེ་གཅིག་ཡིན། དེ་འདྲ་ཡིན་ན་དེ་ནི་སྔོན་མེད་པའི་གཅིག་ཟེར་གྱི་དེ་རེད་ཟེར། ད་སྔ་མ་སྤྱིར་བཏང་འཇིག་རྟེན་ན་ཡོངས་སུ་གྲགས་པའི་གཅིག་ཟེར་གྱི་དེ་ག་རེ་རེད་ཟེར་ན། སྐད་ཅིག་སྔ་ཕྱི་ཡང་ཁོ་རང་སྐད་ཅིག་སྔ་མ་ཕྱི་མ་རེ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 ་གཅིག་ཟེར་ནས་ཁོ་རང་ཁ་ཁ་ཁ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་སྔ་ཕྱི་ཚང་མ་གཅིག་ཡིན་ན་ཨ་ནི་སྔོན་ན་མེད་པའི་གི་གཅིག་ཟེར་གྱི་དེ་རེད་ཟེར། འཇིག་རྟེན་ན་ཡོངས་སུ་མ་གྲགས་པའི་གཅིག་གལ་ཏེ་ཚུལ་གཞན་བདེན་མིན་ན། དེ་ཡི་རང་གི་རང་བཞིན་སྨོས། ཤེས་ཉིད་ཅེ་ན་དེ་དག་ནི། གཅིག་པུ་གཅིག་ཏུ་ཐལ་བར་འགྱུར། ད་འདི་གལ་ཏེ་ཚུལ་གཞན་བདེན་པ་མིན་ན་དེའི་རང་བཞིན། ད་ཁོས་འདི་འདྲ་ཟེར་གི་ཡོད་རེད་ད། ཚུལ་གཞན་བདེན་པ་མིན་ཟེར་དུས། ཤེས་པ་དེ་གའི་ཤེས་པ་ལ་རེད་བ། ཤེས་པ་ལ་མ་འདྲ་མ་འདྲ་བ་གནས་སྐབས་འགྱུར་གྱི་ཡོད་རེད་བ། དཔེར་ན་གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ། སྤུ་གུ་ཆུང་ཆུང་ཡིན་དུས་བསམ་བློ་བཏང་། སྤུ་གུ་ཆེན་པོ་ཆེན་པོ་རེད་དུས་ཀྱི་ཤེས་པ་བསམ་བློ་བཏང་སྟངས། མི་རྒན་གོག་རེད་དུས་བསམ་བློ་བཏང་སྟངས། ཤེས་པ་དེ་ལ་ཁོ་བསམ་བློ་བཏང་སྟངས་མ་འདྲ་མ་འདྲ་མ་འདྲ་འགྱུར་འགྲོ་གི་ཡོད་རེད་བ། དེ་ཚོ་ཚང་མ་བདེན་པ་མ་རེད་ཟེར་གི་རེད། གལ་ཏེ་ཚུལ་གཞན་བདེན་མིན་ན་ཟེར་ན། དཔེར་ན་ཕྱི་རོལ་གྱི་གཟུགས་མཐོང་བའི་ཤེས་པ། སྒྲ་ཐོས་པའི་ཤེས་པ་དེ་ཚོ་ཚང་མ་བདེན་པ་མ་རེད། ཁོ་གནས་སྐབས་གཞན་ནས་གཞན་དུ་མ་འདྲ་བ་ཅིག་སྣང་རྒྱུ་འདྲ་མི་འདྲ་སྟོན་འགྲོ་གི་རེད། དཔེར་ན་ཤིང་འདྲ་བོ་ཡིན་ན་རེད་བ། ཤིང་འདྲ་བོ་ཡིན་ན་ཤིང་གི་རང་བཞིན་དེ་དཀར་པོ་རེད། ཡིན་ན་ཡང་ཤིང་དེ་ལ་གནས་སྐབས་ཀྱི་ཚོན་སྔོན་པོ་འདྲ་བོ་ཞིག་བཏང་བ་ཡིན་ན་ཤིང་སྔོན་པོ་རེད་འགྲོ་གི་རེད་བ། དམར་པོ་འདྲ་ཞིག་བཏང་ན་ཁོ་དམར་པོ་རེད་འགྲོ་གི་ཡོད་རེད་བ། གནས་སྐབས་གཞན་ནས་གཞན་དུ་འདྲེས་འགྲོ་གི་ཡོད་རེད་དེ། གནས་སྐབས་དེ་བདེན་པ་མ་རེད། རང་བཞིན་ཁོ་བདེན་པ་ཡིན་པ་དེ་དཀར་པོ་རང་བཞིན་གཅིག་དེ་ཡིན་དུས་ཤེས་པ་དེ་གིས་གཟུགས་མཐོང་བ་དང་སྒྲ་ཐོས་པ་ལ་སོགས་པའི་གནས་སྐབས་མ་འདྲ་བ་མ་འདྲ་བ་རྣམ་ཅིག་སྟོན་པ་དེ་བདེན་པ་མ་རེད། བདེན་པ་ཡིན་པ་དེ་ཤེས་པ་ཁོ་རང་རང་བཞིན་གསལ་རིག་དེ་བདེན་པ་གྲུབ་པ་བཏགས་པའི་གི་རང་བཞིན་འོ་དེ་རེད་ཟེར་གི་ད་དེ། གལ་ཏེ་ཚུལ་གཞན་བདེན་མིན་ན་དེ་ཡི་རང་བཞིན་གང་མིན། འོ་ན། ཚུལ་གཞན་གྱི་རྣམ་འགྱུར་བདེན་པ་མ་ཡིན་པའི་གི་ནི་བདེན་པ་གྲུབ་པ་དེ་གང་ཡིན་པ་སྨོས་ཞེས། རེད་བ། ད་དཔེར་ན་ཤེལ་སྒོ་འདྲ་བོ་ཞིག་ན་ཤེལ་སྒོ་དེ་ལ་ཚོན་གཏོང་བའི་གནས་སྐབས་ཀྱི་སྔོན་པོ་གཏོང་བའི་གནས་སྐབས། དམར་པོ་གཏོང་བའི་གནས་སྐབས་མ་ཡིན་པའི་གི་ཤེལ་ཙམ་ཅིག་ཡོད་དགོས་རེད་བ། ད་ཤེལ་དཀར་པོ་སོགས་ཅིག་ཡོད་དགོས་རེད་བ། དེ་གང་ཡིན་པ་སྨོས་ཤིག་ཟེར། ཤེས་ཉིད་ཅེ་ན་དེ་ལྟ་ན། ད་དཔེར་ན་ཤེས་ཉིད་ཅེ་ན་ཟེར་འདི་མི་འདུག་དཔེར་ན་ཤེས་པ་དེ་རེད་བ། གཟུགས་མཐོང་བའི་ཤེས་པ་དེ་ཡང་བདེན་པ་མ་ཡིན། སྒྲ་ཐོས་པའི་ཤེས་པ་དེ་ཡང་བདེན་པ་མ་ཡིན། ཤེས་པ་ཁོ་རང་བདེན་གྲུབ་རེད་ཟེར་གི། ཤེས་པ་རང་བཞིན་དེ་བདེན་གྲུབ་རེད། སྣང་རྒྱུ་འདྲ་མི་འདྲ་སྟོན་སྟངས་དེ་བདེན་གྲུབ་མ་རེད་ཟེར་བ། དཔེར་ན་ཤེལ་དཔེ་བཞག་པ་ནང་བཞིན། དཔེར་ན་ང་ཚོ་མི་གི་བསམ་བློ་འདྲ་མི་འདྲ་འཁོར་དགོས་རེད་བ། སྐབས་སྐབས་བསམ་པ་སྐྱིད་པོ་ཡིན། སྐབས་སྐབས་བསམ་པ་སྡུག་པོ་ཡིན། བསམ་པ་སེམས་སྡུག་བསྔལ་ཡིན། སྐབས་སྐབས་ཨ་ནི་ཡུལ་མཛེས་མོ་མཐོང་དགོས་རེད། སྐབས་སྐབས་ཡུལ་སྡུག་པོ་མཐོང་དགོས་རེད། དེ་ཚོ་ཚང་མ་བདེན་པ་མ་རེད་ཟེར་གི། ཡུལ་གྱི་རྐྱེན་གྱི་དབང་གིས་ཁོ་འདྲ་མི་འདྲ་ཤེས་པ་དེ་ཤོར་འགྲོ་གི་རེད། ཤེས་པ་ཁོ་རང་ངོ་མ་དེ་དེ་འདྲ་ཅིག་མ་རེད་ཟེར་བ། ཤེས་པ་ཁོ་རང་ངོ་མ་དེ་གསལ་ཞིང་གསལ་ཞིང་རིག་པ་ཅིག་ཡུལ་གྱི་རྣམ་འགྱུར་གང་ཡང་མ་སྟོན་མ་ཐུབ་པ་ཅིག་ཡུལ་གྱི་རྣམ་འགྱུར་གང་ཡང་ཅིག་མ་འགྱུར་བ་ཅིག་ཡུལ་མཐོང་བའི་གི་ཨ་ནི་སྒྲིབ་པ་འདྲ་བོ་དེ་གང་ཡང་མེད་པ་ཅིག་ཤེས་པ་གསལ་གསལ་ཙམ་རིག་ཙམ་ཅིག་འོ་དེ་འདྲའི་བདེན་དེ་ཤེས་པ་དེ་ད་ཤེས་རིག་ཤེས་པ་ཟེར་རྒྱུ་དེ་དེ་རེད། བདེན་པ་གྲུབ་པ་དེ་རེད། བཏགས་པའི་དངོས་པོ་དེ་རེད། ཡུལ་གྱི་འདྲ་མི་འདྲ་ཅིག་ཀུན་རྫོབ་ཀྱི་འཁྲུལ་བ་སྣང་བ་འདི་ཚོ་ཚང་མ་འཁྲུལ་བ་རེད། དེ་བདེན་པ་མ་རེད། དེ་ཤེས་དགོས། དེ་ཡིན་ན་ཤེས་ཉིད་ཅེ་ན་ཟེར་བ། ཤེས་པ་ད་ཡུལ་གྱི་རྣམ་འགྱུར་གང་ཡང་མ་མཐོང་བའི་ཤེས་པ་དེ་ག་རེ་རེད་ཟེར་ན། དེ་ནི་ཤེས་པ་ཟེར་རྒྱུ་དེ་རེད་ཟེར། ད་གཟུགས་མཐོང་བའི་ཤེས་པ་ཡང་མ་རེད། སྒྲ་ཚོར་བའི་ཤེས་པ་ཡང་མ་རེད། ད་ང་རང་ཚོ་སེམས་དགའ་བའི་གི་ཤེས་པ་དེ་ཡང་མ་རེད། སྡུག་པའི་ཤེས་པ་དེ་ཡང་མ་རེད། ཤེས་པ་ཟེར་བ་གཅིག་ཡོད་རེད་ཟེར། ཤེས་ཉིད་ཅེ་ན་ཟེར་གི། ཤེས་ཉིད་ཅེ་ན་དེ་ལྟ་ན། གཅིག་པུར་གཅིག་ཏུ་ཐལ་བར་འགྱུར་ཟེར། འོ་ན་སྐྱེས་བུ་ཐམས་ཅད་བ། སྐྱེས་བུ་ཐམས་ཅད་ཀྱི་ཤེས་པ་དེ་གཅིག་ཡིན་པར་ཐལ་ཟེར་བ། གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་གཉིས་ཡང་ཤེས་པ་ཟེར་གཅིག་རེད་ཟེར་བ་རེད། ཤེས་པ་ཟེར་ཤེས་པ་གི་གསལ་རིག་ཆ་དེ་གཅིག་རེད་ཟེར་གི་ཡོད་རེད། སྒྲ་འཛིན་པའི་ཤེས་པ་དང་གཟུགས་འཛིན་པའི་ཤེས་པ་གཉིས་གཅིག་རེད། དེ་ག་རེ་ཟེར་ན་གསལ་ཞིང་རིག་པའི་གསལ་ཞིང་རིག་པའི་གི་ཆ་ནས་གསལ་རིག་གཅིག་རེད་ཟེར། ཤེས་པ་གཅིག་རེད་ཟེར་གི་ཡོད་རེད། དེས་ན་གཅིག་པུར་གཅིག་ཏུ་ཐལ་བར་འགྱུར། འོ་ན་སེམས་ཅན་ཐམས་ཅད་ཀྱི་ཤེས་པ་ཐམས་ཅད་གཅིག་ཡིན་པར་ཐལ་ཟེར་གི་ཡོད་རེད། ཁོ་སེམས་ཅན་ཐམས་ཅད་ཀྱི་གསལ་རིག་ཤེས་པ་གསལ་རིག་ཆ་དེ་ཨ་ནི་གཅིག་པ་རེད་བ། གང་ཟག་གི་སོ་སོ་སོ་ལ་ཡོད་པའི་ཤེས་པ་ཐམས་ཅད་ཤེས་པ་གསལ་རིག་གི་ཆ་གཅིག་རེད། དེ་དུས་གང་ཟག་སེམས་ཅན་ཐམས་ཅད་ཀྱི་གཅིག་པུར་གཅིག་ཏུ་ཐལ་བར་འགྱུར་ཟེར། སྐྱེས་བུ་སེམས་ཅན་ཀུན་གྱི་ཤེས་པ་ཐམས་ཅད་གཅིག་ཡིན་པར་ཐལ། སྐྱེ་བོ་ཀུན་གྱི་ཤེས་པ་ཐམས་ཅད་གསལ་རིག་གཅིག་ཡིན་པའི་ཕྱིར། རེད་བ། འོ་དེ་གཏོང་གི་རེད། དེ་བཞིན་དུ་སེམས་པ་སེམས་མེད་དེ་དག་ཀྱང་གཅིག་འགྱུར། འོ་ན་སེམས་ཡོད་པའི་གི་ཨ་ནི་མི་དང་སེམས་མེད་པའི་གི་བུམ་པ་ཀ་བ་བུམ་པ་ལ་སོགས་པ་དེ་དག་ཐམས་ཅད་གཅིག་ཡིན་པར་ཐལ། གཅིག་འགྱུར། གང་གི་ཕྱིར་ན་ཡོད་ཉིད་མཚུངས། དེ་དག་ཐམས་ཅད་ཡོད་པ་ཟེར་གྱི་གཅིག་པ་རེད་བ་ཟེར། ཡོད་པ་ཡིན་པ་གཅིག་པ་རེད་བ་ཟེར། ཁོ་ཀ་བ་ཡིན་ན་ཡོད་རེད། བུམ་པ་ཡིན་ན། དཔེར་ན་ང་ཚོ་དངོས་པོ་ད་ལྟ་འདི་ཤེས་བྱ་ལ་ཤེས་བྱ་དང་ཡོད་པ་དང་གཞི་གྲུབ་དང་ཨ་ནི་ག་རེ་གཞལ་བྱ་ཟེར་གྱི་གཅིག་བཤད་དགོས་པ་དེ་ཚོ་ཚང་མ་མིང་རྣམ་གྲངས་རེད། དེ་ཡིན་དུས་ཤེས་པ་ཤེས་བྱ་ཐམས་ཅད་གཅིག་ཡིན་པ་དང་ཡོད་པ་ཡིན་པ་གཅིག་པ་ཡིན་པའི་ཕྱིར་ཟེར་བ་རེད་བ། དཔེར་ན་མི་གཅིག་གི་ཤེས་པ་དེ་ཁོ་གཅིག་རེད་ཟེར་དགོས་རེད། མི་གཅིག་གི་ཤེས་པ། མི་གཅིག་གི་གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་ཐམས་ཅད་གཅིག་རེད་ཟེར་བ། ཤེས་པ་ཡིན་པའི་ཆ་ནས་གཅིག་རེད། ཤེས་པ་གཅིག་རེད་ཟེར་བ། དེ་ཡིན་ན་གང་ཟག་ཐམས་ཅད་ཀྱི་ཤེས་པ་གཅིག་ཡིན་པར་ཐལ། ཤེས་པ་ཡི་གསལ་རིག་ཙམ་གཅིག་ཡིན་པའི་ཕྱིར་ཟེར། དེ་མ་ཚད་ཤེས་བྱ་ཐམས་ཅད་གཅིག་ཡིན་པར་ཐལ། ཡོད་པ་ཡིན་པ་མཚུངས་པའི་ཕྱིར། ཤེས་པ་ཐམས་ཅད་ཡོད་ཉིད་མཚུངས་ཟེར། རེད་བ། གཅིག་འགྱུར་གང་ཕྱིར་ཡོད་ཉིད་མཚུངས། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་གང་ཡིན། གལ་ཏེ་ཡ། ད་བྱེ་བྲག་ཐམས་ཅད་ཕྱིན་ཅི་ལོག་པ་ཡིན་ན། བྱེ་བྲག་གཟུགས་འཛིན་པའི་ཤེས་པ་སྒྲ་འཛིན་པའི་ཤེས་པ་ལ་སོགས་པའི་ཤེས་པ་གི་སྣང་རྒྱུ་མ་འདྲ་བ་ཐམས་ཅད་ཕྱིན་ཅི་ལོག་ཏུ་ཡིན་ན། ཨ་ནི་ཤེས་པ་ཐམས་ཅད་ཀྱི་འདྲ་བ་གཅིག་ཡིན་ཟེར་གྱི་རེད་བ། ཤེས་པ་ཐམས་ཅད་ཀྱི་ཡོད་པ་ཡིན་པ་དེ་གསལ་རིག་ཡིན་པ་གཅིག་ཡིན་ཟེར་གྱི་རེད་བ། དེ་འདྲའི་གི་འདྲ་བའི་རྟེན་གང་ཡིན་ཞེས། ཤེས་པ་གསལ་རིག་ཟེར་གྱི་གང་ཡིན། དཔེར་ན། ད་གཟུགས་འཛིན་པའི་ཤེས་པ་དེ་ཡང་བདེན་པ་མ་ཡིན། སྒྲ་འཛིན་པའི་ཤེས་པ་དེ་ཡང་བདེན་པ་མ་ཡིན། ཤེས་པ་གི་སེམས་བདེ་བའི་ཤེས་པ་དེ་ཡང་བདེན་པ་མ་ཡིན། སྡུག་བསྔལ་ཤེས་པ་དེ་ཡང་བདེན་པ་མ་ཡིན་ན། ད་ཤེས་པ་ཐམས་ཅད་ལ་ཁྱབ་པའི་གི་ཤེས་པ་ཟེར་གཅིག་ག་འདྲ་ཅིག་ཡོད་རེད་ཟེར་ག་རེད་བ། ཐམས་ཅད་ལ་ཁྱབ་པའི་ཤེས་པ་ཟེར་གཅིག་ཡོད་དགོས་རེད་བ། ད་གཟུགས་འཛིན་པའི་ཤེས་པ་དེ་ཡང་བདེན་པ་མ་ཡིན། སྒྲ་འཛིན་པའི་ཤེས་པ་དེ་ཡང་མ་ཡིན། བདེན་པ་མ་ཡིན་ན། ད་བྱེ་བྲག་སོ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 ་གི་ཤེས་པ་ཐམས་ཅད་བདེན་པ་མ་ཡིན་ན། ཨ་ནི་ཚང་མ་ལ་ཁྱབ་པའི་གི་ཤེས་པ་གཞི་གཅིག་ དེ་ཚེ་འདྲ་བའི་རྟེན་གང་ཡིན་ཟེར། ཚང་མ་ལ་འདྲ་བའི་གི་ཨ་ནི་ཤེས་པ་གཅིག་ཟེར་གྱི་ཅིག་ག་འདྲ་ཅིག་ཡོད་རེད་ཟེར་བ། དེ་ཚེ་འདྲ་བའི་རྟེན་གང་ཡིན། འདི་རེད། དེ་ཚེ་བྱེ་བྲག་ཕྱིན་ཅི་ལོག་གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་གང་ཡིན། བྱེ་བྲག་ཐམས་ཅད་ཤེས་པ་བྱེ་བྲག་ཐམས་ཅད་བདེན་པ་མ་ཡིན་ན། ཨ་ནི་ཤེས་པ་ཐམས་ཅད་ལ་ཁྱབ་པའི་གི་སྤྱི་ཟེར་གྱི་སྤྱི་དངོས་པོ་བ་ཅིག་ད་ག་འདྲ་ག་བ་ཡོད་རེད། ག་ན་ཡོད་རེད་ཟེར་བ། དཔེར་ན་ང་རང་ཚོ་བེམ་པོ་འདྲ་བའི་ཞིག་ལ་དཔེ་བཞག་ན། ཀ་བ་ཡང་བདེན་པ་མ་ཡིན། བུམ་པ་ཡང་བདེན་པ་མ་ཡིན། ཤིང་ཡང་བདེན་པ་མ་ཡིན། ད་ཅིག་ས་ཆུ་ཚང་མ་བདེན་པ་མ་ཡིན་ན། ཨ་ནི་བེམ་པོ་ཟེར་ཡང་ཚང་མ་ལ་ཁྱབ་པའི་གི་བདེན་པར་གྲུབ་པ་གཅིག་ཡོད་དགོས་ཀྱི་རེད་བ། ཡོད་ཤེས་མ་རེད། དེ་ཚང་མ་ལ་ཁྱབ་པའི་གི་བདེན་པར་གྲུབ་བདེན་གྲུབ་གཅིག་ག་བ་ཡོད་རེད་ཟེར་ད། སྤྱི་དངོས་པོ་བ་ཟེར་མུ་སྟེགས་པ་ནང་བཞིན་སྤྱི་དངོས་པོ་བ་ཡིན་པ་གཅིག་ཡོད་ཟེར་གྱི་ཡོད་རེད། དཔེར་ན། ད་ལྟ་ཚད་མ་འདི་ཚོ་ནང་དེ་འདྲ་བཤད། ང་ཚོ་འདི་རིལ་བུ་འདྲ་བོ་ཅིག་10་བསྒྲིལ་ཡོད་ན་རེད་བ། པག་རིལ་རིལ་ཅིག་པག་རིལ་རིལ་རིལ་བུ་10་བསྒྲིལ། རིལ་བུ་10་བསྒྲིལ་ཡོད་ན། བཅུ་འདུག་བ། ཁོ་མ་འདྲ་བ་བཅུ་འདུག་བ། བཅུ་ཡོད་དུས། ཨ་ནི་ཚང་མ་ལ་ཁྱབ་པའི་གི་ཡང་སྤྱི་གཅིག་ཡོད་རེད། བྱེ་བྲག་སོ་སོ་མ་ཡིན་པ་ཚང་མ་ལ་ཁྱབ་པའི་གི་ཡང་སྤྱི་དངོས་པོ་བ་ཟེར་གཅིག་ཡོད་རེད་ཟེར་གི། ད་དེ་རིགས་པ་བཏང་གི་ཡོད་རེད་ད། བྱེ་བྲག་སོ་སོ་མ་ཡིན་པའི་སྤྱི་ཚང་མ་ལ་ཁྱབ་པའི་སྤྱི་གཅིག་ཡོད་ན། སྤྱི་གཅིག་ཡོད་ན། པག་རིལ་རིལ་10་དེ་རྡོག་རྡོག་གཅིག་ཚུར་བཟོ་བཞག་ན། རྡོག་རྡོག་གཅིག་བཟོ་བཞག་ན་10་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་མེད་དུས། ད་རྡོག་རྡོག་གཅིག་དེ་དང་པག་རིལ་རིལ་10་ཡོད་རེད། ཁོ་གཉིས་ཀི་ལོ་འདྲ་བོ་བཀྱག་ན་སྲང་ནང་བཀྱག་ན། ཁོ་གཉིས་ལྗིད་ཁོག་ཁྱད་པར་ཡོད་རེད་པས། ཡང་ལྗིད་ཁྱད་པར་ཡོད་རེད། ཡང་ལྗིད་ཁྱད་པར་ཡོད་མ་རེད། རིལ་རིལ་10་དེ་རྡོག་རྡོག་གཅིག་ཚུར་བཟོ་ནས་སྲང་ནང་བཀྱག་རིལ་རིལ་10་དེ་ཡང་ཁོ་རང་ཁ་ཁ་གཅིག་སྲང་གཅིག་ནས་བཞག་ནས་ཁོ་གཉིས་ཕར་ཚུར་སྲང་ལྗིད་ཁོག་ཁྱད་པར་བྱས་ན། ཁྱད་པར་ཡོད་མ་རེད། ཁོ་གཉིས་སྲང་གཅིག་པ་རེད་ཡ། རེད་བ། སྲང་ཁྱད་པར་དེ་ཁྱད་པར་ཡོད་པ་ཐལ་སོང་། ད་རིལ་རིལ་10་ཡོད་སྐབས་སུ་10་གི་བྱེ་བྲག་10་ཡོད་རེད། དེ་ཚང་མ་ལ་ཁྱབ་པའི་གི་ཡང་སྤྱི་ཟེར་གཅིག་ཡོད་རེད་བ། རྡོག་རྡོག་གཅིག་རེད་ཚར་10་ཡོད་མ་རེད། ཁོ་རང་གཅིག་རེད་མ་གཏོགས་སྤྱི་ཟེར་གཅིག་ཡོད་མ་རེད། ཁོ་རྡོག་རྡོག་གཅིག་མ་གཏོགས་ཡོད་མེད་དེ་ཚང་མ་ལ་ཁྱབ་པའི་སྤྱི་ཟེར་གཅིག་ཡོད་མ་རེད། དེ་ཡིན་དུས་ད་ཁོ་བྱེ་བྲག་ཚང་མ་ལ་ཁྱབ་པའི་སྤྱི་ཟེར་གཅིག་ཡོད་ན། སྤྱི་དངོས་པོ་བ་ཡོད་ན། ང་ཚོ་འདི་མི་ཚང་མ་འདུག་བ། མི་ཚང་མ་མི་སོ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 ་མ་ཡིན་པ། མི་ཚང་མ་ལ་ཁྱབ་པའི་གི་གྲྭ་བ་སྤྱི་ཟེར་མི་ཅིག་མི་སྤྱི་ཟེར་མི་ཅིག་དངོས་པོ་བ་ཞིག་ཡོད་ན། ཨ་ནི་ཡང་མི་ཚང་མ་གི་ལྗིད་ཁོག་ཏུ་མ་ཡིན་པའི་གི་མི་སྤྱི་གི་ཡང་ལྗིད་ཁོག་ཞིག་ཡོད་དགོས་རེད་བ། ཁོ་དངོས་པོ་ཞིག་ཡོད་དགོས། དངོས་པོ་བདེན་གྲུབ་ཡོད་ཟེར་གི་རེད། དངོས་པོ་ཞིག་ཡོད་དགོས་རེད་བ། དེ་ག་བ་ཡོད་རེད་ཟེར་བ། འོ་དེ་འདྲ་བྱེད་དུས་ད་ལྟ་འདི་བཤད་གི་ཡོད་རེད་ད། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་གང་ཡིན་ཟེར་དུས། བྱེ་བྲག་ཚང་མ་བདེན་པ་མ་གྲུབ་པ་ཡིན་ན། ཚང་མ་ལ་ཁྱབ་པའི་སྤྱི་ཟེར་གྱི་ག་བ་ཡོད་རེད་ཟེར་ད། མི་རེ་རེ་བཞིན་དུ་རེ་རེ་བཞིན་དུ་ཚང་མ་བདེན་པ་མ་གྲུབ་ན། ཚང་མ་ལ་ཁྱབ་པའི་སྤྱི་བདེན་པ་གྲུབ་པ་ཡིན་ཟེར་གྱི་ཡོད་མ་རེད་ད། ཚང་མ་ལ་ཁྱབ་པའི་གི་སྤྱི། ཚང་མ་ལ་ཁྱབ་བསྡད་ཡག་གི་མི་ཟེར་གྱི་སྤྱི་ཅིག་ད་མི་ཟེར་གྱི་ཡོད་གི་ར། མི་ཟེར་གྱི། ང་ཚོ་འདི་ནི་ཚང་མ་མི་རེད་བ། མི་ཡིན་ན་མི་གང་ཟག་སོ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 ་ཡོད་ར། སོ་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 མ་ཡིན་པའི་ཚང་མ་གི་ཡང་ཁྱབ་པའི་གི་ཡང་མི་ཟེར་གྱི། མི་ཟེར་གྱི་ཡོད་ར་ད། འོ་དེ་ག་བ་ཡོད་རེད་ཟེར་ད། དེ་ཚེ་འདྲ་བའི་རྟེན་གང་ཡིན། དཔེར་ན་འདིར་ཟེར་གི་གྲངས་ཅན་པ་ཟེར་ན་ཤེས་པ། གང་ཟག་གཅིག་ལ་ཡང་ཤེས་པ་མ་འདྲ་བ་སོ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 ་ཡོང་གི་ཡོད་རེད་བ། དཔེར་ན་ལོ་ཆུང་ཤོས་ཀྱི་གནས་སྐབས་ཀྱི་བསམ་བློ་བཏང་སྟངས། ལོ་ཆེན་པོ་རེད་ཚར་བའི་བསམ་བློ་བཏང་སྟངས། ཉི་མ་གཅིག་ལ་ཡིན་ན་ཡང་བསམ་པ་སྐབས་སྐབས་སྐྱིད་པོ། སྐབས་སྐབས་སྡུག་པོ། ཨ་ནི་དེ་སྐབས་སྐབས་མཛེས་པོ་མཐོང་གི་ཡོད་རེད། སྐབས་སྐབས་སྡུག་པོ་མཐོང་གི་ཡོད་རེད། སྐབས་སྐབས་སྒྲ་སྙན་པོ་མཐོང་གི་ཡོད་རེད། སྐབས་སྐབས་སྒྲ་མི་སྙན་པ་མཐོང་གི་ཡོད་རེད་བ། དེ་ཚོ་ཚང་མ་བདེན་པ་མ་གྲུབ་པ་རེད། ཤེས་པ་ག་རེ་ཡོད་ན་ཕྱི་རོལ་གྱི་ཡུལ་དུ་མཐོང་གི་ཤེས་པ་ཚང་མ་བདེན་པ་མ་གྲུབ་པ་རེད། ཕྱི་རོལ་ཡུལ་དུ་གྱུར་པའི་ཤེས་པ་ཚང་མ་བདེན་པ་མ་གྲུབ་པ་ཡིན་ན། འོ་ན་ཤེས་པ་ཟེར་ནས་གཅིག་བདེན་གྲུབ་གཅིག་ཡོད་དགོས་རེད་བ། ཤེས་པ་ཐམས་ཅད་དཔེར་ན་གཟུགས་འཛིན་པའི་ཤེས་པ་དེ་ཡང་མ་ཡིན། སྒྲ་འཛིན་པའི་ཤེས་པ་དེ་ཡང་མ་ཡིན་པའི་ཤེས་པ་ཟེར་ནས་གཅིག་ཚང་མ་ལ་སྤྱི་ཁྱབ་པའི་ཤེས་པ་གཅིག་ད་དེ་ག་བ་ཡོད་རེད། སྤྱི་དངོས་པོ་བ་ཞིག་འོ་དེ་ཚེ་འདྲ་བའི་རྟེན་གང་ཡོད་ཟེར། དེ་ད་ལྟ་བཤད་པ་ནང་བཞིན་རེད། སྤྱི་དངོས་པོ་བ་ཟེར་གྱི་ཡོད་ན། ཚང་མ་ལ་ཁྱབ་པའི་སྤྱི་ཅིག་ཡོད་ན། བྱེ་བྲག་སོ་སོ་མ་ཡིན་པའི་གི་ཡང་སྤྱི་ཟེར་མི་ཅིག་དངོས་པོ་ཞིག་ཡོད་དགོས་ཀྱི་རེད། ད་ལྟ་ང་ཚོ་ཚད་མ་ནང་མང་ཆེ་བ་དེ་ག་ཡོད་ད། དཔེར་ན། ཆོས་ཅན་བསམ་པའི་ཚད་མ་རིགས་གཏེར་དེ་ཤེས་རོགས། ཤིང་ཟེར་མི་ཅིག་ཡོད་རོགས། ཤིང་ཟེར་མི་དེ་ཤིང་བྱེ་བྲག་པ་སོ་སོ་མ་ཡིན་པའི་ཤིང་ཚང་མ་ལ་ཁྱབ་པའི་གི་ཤིང་ཟེར་མི་ཅིག་ཡོད་ན་ཟེར། ཤིང་ཚང་མ་ལ་ཁྱབ་པའི་ཤིང་ཟེར་བ་ཅིག་ཡོད་ན། ཨ་ནི་ཤ་བ་ལ་ཡོད་པའི་ཤིང་དེ་དང་གཅིག་རེད། ཤུག་པ་ལ་ཡོད་པའི་ཤིང་དེ་དང་གཅིག་རེད། ཤིང་སྤྱི་དེ་རེད། ཤིང་ཚང་མ་ལ་ཁྱབ་པའི་སྤྱི་དེ་ཤ་བ་དང་གཅིག་ཡིན་ན་གཞན་དག་ཚང་མ་ཤིང་མ་ཡིན་པ་རེད་འགྲོ་གི་རེད། དེ་ཟེར་གྱི་ཡོད་ད། ཤིང་སྤྱི་ཟེར་མི་ཅིག་ཡོད་ར། ཤིང་སྤྱི་ཟེར་མི་ཅིག་ཤིང་སྤྱི། ད་ཤིང་སྤྱི་དེ་ཤུག་པ་རེད། ཡང་ན་འདི་ཤིང་འབུ་ལོ་དེ་རེད། ཤིང་ཟེར་གྱི་དེ། ཤིང་ཟེར་གྱི་དེ་ཤུག་པ་རེད། འབུ་ལོ་རེད་པ། ཤུག་པ་རེད། ཤུག་པ་མ་ཡིན་པ་གཞན་དག་ཅིག་རེད། ཙན་དན་རེད་ཡང་ན། ད་ཤིང་ཟེར་གྱི་དེ་ཙན་དན་དང་གཅིག་རེད། ཤུག་པ་དང་གཅིག་རེད། ཤིང་ཟེར་གྱི་དེ་ཤིང་གི་ཚང་མ་ལ་ཁྱབ་པའི་ཤིང་ཞིག་ཡོད་རེད་བ། ཤིང་ཚང་མ་ལ་ཁྱབ་པའི་ཤིང་ཟེར་གྱི་ཡོད་རེད་བ། དེ་ཤུག་པ་དང་གཅིག་རེད་དེ་ཡོད་ན་གཞན་དག་ཤིང་མ་ཡིན་པ་རེད་འགྲོ་གི་རེད་བ། ད་ཤིང་དེ་ཤིང་ཟེར་ཚང་མ་ལ་ཁྱབ་པའི་ཤིང་ཤེས་དེ་ཙན་དན་དང་གཅིག་རེད་དེ་ཡོད་ན་ཤུག་པ་ཤིང་མ་ཡིན་པ་རེད་འགྲོ་གི་རེད་བ། ཚང་མ་ལ་ཁྱབ་པའི་ཤིང་ཤེས་དེ་ཙན་དན་དང་གཅིག་རེད་སོང་བ། ཤིང་ཐམས་ཅད་ལ་ཁྱབ་དེ་ཡང་། དེ་བྱས་ཏེ་མུ་སྟེགས་པ་གི་སྤྱི་དངོས་པོ་བ་ཚང་མ་ལ་ཁྱབ་པའི་བྱེ་བྲག་སོ་སོ་མ་ཡིན་པའི་གི་ཚང་མ་ལ་ཁྱབ་པའི་གི་སྤྱི་ཟེར་མི་ཡོད་དགོས་ཀྱི་འདུག་ཟེར་གི། དཔེར་ན་འདི་འདྲ་རེད་ད། མི་ཟེར་མི་གཅིག་གི་སྤྱི་ཅིག་མེད་ན་ཟེར། ད་ཁོ་ཚོ་མུ་སྟེགས་པ་འདིར་བཤད་གི། མི་ཚང་མ་ལ་ཁྱབ་པའི་གི་སྤྱི་དངོས་པོ་བ་ཞིག་མེད་ན། མི་ཟེར་གྱི་དེ་དུད་འགྲོ་དང་མ་འདྲ་བ་ཞིག་ཡོད་རེད་བ། ད་དུད་འགྲོ་མ་འདྲ་བའི་གི་མི་ཚང་མ་དེ་དུད་འགྲོ་བ་དང་དུད་འགྲོ་དང་མི་འདྲ་བ་རེད་བ། མི་ཚང་མ་དེ་དུད་འགྲོ་དང་མི་འདྲ་བའི་གི་ཁྱད་པར་ག་རེ་འབྱེད་ཀྱི་ཡོད། མི་རེ་རེ་གིས་འབྱེད་ཐུབ་ཀྱི་མི་འདུག་ཁྱོད་དུད་འགྲོ་དང་འདྲ་མ་རེད་ཟེར་ན་མི་གཞན་དག་དེ་ཡང་ཁྱད་པར་ཤེས་ཐུབ་ཀྱི་མ་རེད་བ། མི་ཚང་མ་ལ་ཁྱབ་པའི་གི་སྤྱི་ཅིག་ཡོད་རེད། མི་ཟེར་མི་ཞིག་དེ་གི་ག་རེ་འབྱེད་ཀྱི་རེད་ཟེར་ན་དུད་འགྲོ་མ་འདྲ་བའི་གི་ཁྱད་པར་འབྱེད་ཀྱི་རེད། དུད་འགྲོ་ཚང་མ་ལ་ཁྱབ་པའི་སྤྱི་ཅིག་ཡོད་རེད། དེ་ག་རེ་འབྱེད་ཀྱི་རེད་ཟེར་ན་མི་དང་མ་འདྲ་བའི་གི་ཁྱད་པར་འབྱེད་ཀྱི་རེད། དེ་ཁྱད་པར་འབྱེད་བྱེད་སྤྱི་དངོས་པོ་བ་གཅིག་གི། ད་མི་ཡིན་ན་མི་རིགས་ཁག་ཁག་ཡོད་རེད་བ། མི་གི་རིགས་སོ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 ་ཡོད་དུས་དཔེར་ན་རྒྱ་གར་མི་རིགས་འདྲ་བོ་ཡིན་ན་ཨ་ནི་རྒྱ་གར་ཚང་མ་ལ་མི་ཚང་མ་ལ་ཁྱབ་པའི་གི་རྒྱ་གར་གི་མི་ཟེར་མི་གཅིག་སྤྱི་དངོས་པོ་བ་གཅིག་ཡོད། དེ་གི་མི་གཞན་དག་དང་མ་འདྲ་བའི་ཁྱད་ཆོས་ཤིག་སྟོན་དགོས་རེད་ག། ཁྱད་ཆོས་མ་འདྲ་བའི་གི་ཁྱད་ཆོས་ཤིག་ཡོད་རེད་བ། འོ་དེ་འདྲའི་གཅིག་གི་ད་ཚང་མ་ལ་ཁྱབ་པའི་སྤྱི་ཟེར་གཅིག་མེད་ན། ཨ་ནི་རིགས་གཞན་དག་དང་ཁྱད་པར་འབྱེད་ཐུབ་ཀྱི་མི་འདུག། རིགས་གཞན་དག་དང་ཁྱད་པར་འབྱེད་བྱེད་དེ་ཚང་མ་ལ་ཁྱབ་པའི་སྤྱི་དངོས་པོ་བ་ཟེར་གཅིག་ཡོད་དགོས་ཀྱི་འདུག་འདུག་ཟེར་མི་འདུག་པ་དེ་བཤད། ད་འདི་ང་བཤད་པ་ནང་བཞིན། འདི། ཤེས་པ་བྱེ་བྲག་སོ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 ་མ་ཡིན་པ་ཤེས་པ་ཐམས་ཅད་ལ་ཁྱབ་པའི་གི་ཤེས་པ་ཟེར་གྱི་གཅིག། ད་འདི་མིག་ཤེས་པའི་ཤེས་པ་དེ་ཡང་མ་རེད། སྒྲ་ཤེས་པའི་ཤེས་པ་དེ་ཡང་མ་རེད། ཤེས་པ་ཐམས་ཅད་ལ་ཁྱབ་པའི་གི་སྤྱི་དངོས་པོ་བ་ཤེས་པ་གཅིག། ཤེས་པ་གསལ་ཞིང་རིག་པ་ཤེས་པ་ཟེར་གྱི་གཅིག་ཡོད་རེད། རེད་བ། འོ་ད་དེ་རྟག་པ་རེད། དེ་བདེན་གྲུབ་རེད། དེ་ཐོག་མ་མེད་པའི་དུས་ནས་ཡོད་རེད། ད་ལྟ་བར། དཔེར་ན་ང་ཚོ་གཟུགས་ཤེས་པའི་ཤེས་པ་དེ་མི་ཡིན་ན། ད་ལྟ་མིག་གིས་གཟུགས་མཐོང་མཁན་ཅིག་ཡིན་ན་ཡང་། ཨ་ནི་ཤི་སོང་ན། གཟུགས་མ་མཐོང་མཁན་ཅིག་ལུས་ལེན་སོང་ན། གཟུགས་མེད་ཁམས་འདྲ་ཞིག་སྐྱེས་སོང་ན། ཨ་ནི་ཁོ་ག་རེ་ཟེར། གཟུགས་མཐོང་བའི་ཤེས་པ་དེ་ཡོད་མ་རེད་བ། འགྱུར་ཚར་བ། འགྱུར་ཚར་བ། ཁོ་མི་རྟག་པ་ཞིག་རང་བཞིན་རེད་འདུག། གནས་སྐབས་ཡོད་པ་དང་སྐབས་རེ་ཡོད་པ་དང་སྐབས་རེ་མེད་པ་རེད་འགྲོ་གི་འདུག། དཔེར་ན་ད་ལྟ་མི་ཅིག་ཨ་མཆོག་རིམ་པ་ཞིག་ན་ཤི་སོང་ན་ཡང་ཁོ་ཨ་མཆོག་གི་སྒྲ་ཐོས་མཁན་ཅིག་ཆགས། ལུས་ལེན་སོང་ན་ཁོ་སྒྲ་ཐོས་མཁན་རེད་སོང་བ། སྐབས་རེ་ཡོད་པ་དང་མེད་པ་རེད་ཀྱི་འདུག། དེ་ཡིན་ན་ཡང་ཤེས་པ་ཟེར་གྱི་དེ་མེད་པ་རེད་ཀྱི་མ་རེད། ཤེས་པ་ཟེར་གྱི་གསལ་ཞིང་རིག་པ་དེ་ཐོག་མ་མེད་པའི་དུས་ནས་ད་ལྟ་གི་བར་དུ་རྒྱུན་མ་ཆད་པ་ཤེས་པ་ཟེར་གྱི་གཅིག། བྱེ་བྲག་སོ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 ་དེ་བདེན་པ་མ་གྲུབ་པ་རེད་དེ། སྤྱི་དངོས་པོ་བ་ཤེས་པ་དེ་བདེན་གྲུབ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཐོག་མ་མེད་པ་ནས་ད་ལྟ་བར་དུ་གཅིག་ཡོང་དགོས་ཀྱི་རེད། དེ་ཡོང་མཁན་དེ་ད་གཅིག་དགོས། དེ་བྱེ་བྲག་སོ་སོ་དེ་འགྱུར་འགྲོ་གི་རེད་བ། བྱེ་བྲག་སོ་སོ་དེ་མ་འདྲ་བ་མ་འདྲ་བ་མི་རྟག་པ་རེད་འགྲོ་གི་རེད་དེ། ཤེས་པ་ཟེར་གྱི་རྩ་འོ་དེ་འགྱུར་རྒྱུ་མ་རེད་དེ་བཤད་པ་ཡིན་ད། ད་འདི་ཟེར་བ། ད་ལྟ་འདི་ཤེས་པའི་སེམས་པ་སེམས་མེད་ཐམས་ཅད་གཅིག་ཉིད་གང་ཕྱིར་ཡོད་ཉིད་མཚུངས་ཟེར། ད་དེ་ཟེར་དུས། ཤེས་བྱ་ཐམས་ཅད་གཅིག་ཡིན་པར་ཐལ་ཟེར། ཤེས་བྱ་ཐམས་ཅད་རེ་རེ་གཅིག། ད་མི་དང་ཨ་ནི་དུད་འགྲོ་གཉིས་ཡང་གཅིག། བུམ་པ་དང་ཤེས་པ་གཉིས་ཡང་གཅིག་ཡིན་པར་ཐལ། དེ་ག་རེ་ཟེར་ན་ཁོ་གཉིས་ཀ་དངོས་པོ་ཡིན་པའི་ཆ་ནས་གཅིག་པ་རེད་བ། ཡོད་པ་ཟེར་གྱི་དེ་རེད་དེ་རེད་བ། ཡོད་པ་ཟེར་དུས་སྤྱི་དངོས་པོ་གཅིག་ཆགས་དེ་རེད་བ། ཡོད་པ། དེ་ཡིན་དུས་དེ་རེད་འོང་། དེ་ཟེར་དུས། གང་ཚེ་བྱེ་བྲག་ཕྱིན་ཅི་ལོག། དེ་ཚེ་འདྲ་བའི་རྟེན་གང་ཡིན། དེ་ཚེ་འདྲ་བའི་རྟེན་གང་ཡིན། ད་འདི་ཡན་ཆོད་ཀྱི། འདི་ཡན་ཆོད་ཀྱི་གྲངས་ཅན་པ་ག་ཡོད་རེད་ད། མུ་སྟེགས་གྲངས་ཅན་པ་ཟེར་གྱི་དེ་གའི་བདག་ཟེར་གྱི་དེ་བདེན་པར་གྲུབ་པ་ཅིག་ཡོད་རེད། ཐོག་མ་མེད་པའི་དུས་ནས། དེ་ག་རེ་རེད། བུམ་པ་རེད། ཤེས་པ་རེད་ཟེར་ན་ཤེས་པ་རེད། ཤེས་པ་ག་རེ་རེད་ཟེར་ན་ཤེས་པ་དེ་ཡང་། རྣམ་འགྱུར་སོ་སོ་བའི་གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་ལ་སོགས་པ། ཁྱད་པར་མ་འབྱེད་པ། གསལ་རིག་ཙམ་གྱིས་ཤེས་པ་གསལ་ཞིང་རིག་པ་ཙམ་གྱིས། ཁོ་ལས་ཀ་མ་བྱས་པའི་གནས་སྐབས་ཀྱི་ཚེ་ན་ཤེས་པ་དེ་གསལ་ཞིང་གསལ་རིག་ཙམ་གནས་དེ་རེད། ཡུལ་གྱི་འདྲ་མི་འདྲ་ཡུལ་དེ་ཉེ་བར་གནས་འོང་དུས། ཨ་ནི་ཤེས་པ་དེ་གི་འདྲ་མི་འདྲ་ཡུལ་འགྱུར་འགྲོ་གི་རེད་ཁོ། གཟུགས་འཛིན་པའི་ཤེས་པ་རེད་འགྲོ་གི་རེད། སྒྲ་འཛིན་པའི་སྒྲ་ཡུལ་དེ་གནས་འོང་དུས་ཤེས་པ་དེ་སྒྲ་ཕྱོགས་འགྱུར་འགྲོ་གི་རེད། གཟུགས་ཉེ་བར་གནས་འོང་དུས་གཟུགས་ཕྱོགས་འགྱུར་འགྲོ་གི་རེད། ཡིན་ན་ཡང་གཅིག་བཤད་ཀྱི་རེད། འོ་ན་ཤེས་པ་དེ་ཚོ་ཚང་མ། ཤེས་པ་གཅིག་གི་ལས་ཀ་དེ་འདྲའི་དུས་མཉམ་དུ་ག་འདྲ་ཞིག་བྱེད་ཀྱི་ཡོད་རེད། དུས་མཉམ་དུ་དཔེར་ན་སྒྲ་ཡང་ཐོས། མིག་གིས་གཟུགས་ཡང་མཐོང་གི་ཡོད་རེད། སྣ་གི་ནང་དྲི་མ་ཡང་མཐོང་གི་ཡོད་རེད། དེ་འདྲའི་གི་དུས་གཅིག་ཅར་དུ་ག་འདྲ་ཞིག་དུས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ན། དེ་ཁོ་ཚོ་གི་ཤེས་པ་གཅིག་ཡིན་ན་ཡང་ཤེས་པ་དེ་འཇུག་པ་མྱུར་འོང་དུས། མགྱོགས་པོ་མགྱོགས་པོ་བྱས་ནས་ལས་ཀ་བྱེད་འགྲོ་དུས་ཁོ་གཅིག་ཡིན་པ་མཐོང་གི་རེད་མ་གཏོགས་ཤེས་པ་གསལ་རིག་གཅིག་རེད། དུས་ཁ་ཁ་བྱེད་ཀྱི་ཡོད་རེད་ཟེར་ལས་ཀ། འོ་དེ་འདྲས་བཤད་དགོས་ཡ་ཟེར། དེ་བྱེད་དུས་གང་ཟག་གྲངས་ཅན་པ་ཟེར་གྱི་དེ། ད་དེ་རེད། དེ་རེད། དེ་བྱས་ན་འགྲིག་འདུག་དེ་ཏོག་ཙམ་ཅིག་ང་ཚོ་འདི་སྐབས་སུ་ཏོག་ཙམ་ཁག་པོ་རེད། དེ་ཚོ་ད་རུང་ཡག་པོ་གཟིགས། ད་འདི་རེད་ད། མུ་སྟེགས་གྲངས་ཅན་པ་བདག་ཤེས་པ་འདོད་མཁན། བདག་ཤེས་པ་འདོད་མཁན་བདག་ཟེར་གྱི་དེ་ཡོད་པ་རེད། འདི་གང་ཟག་གི་བདག་བཤད་ཀྱི་རེད་བ། གང་ཟག་གི་བདག་མེད་གཏན་ལ་ཕབ་པ་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་པ། གང་ཟག་གི་བདག་མེད་ཟེར་གྱི་དེ་གང་ཟག་གི་བདག་ཟེར་གྱི་བློ་ལྷན་སྐྱེས་ཀྱི་ངོ་ལ་ཨ་ནི་གང་ཟག་གི་བདག་ང་འཛིན་པ་ཞིག་ཡོད་རེད་བ། ང་འཛིན་ཡོད་རེད་བ། སུ་ཡིན་ན་ང་བསམ་པའི་གི་ང་རང་ཟེར་གྱི་དེ་ཅིག་སྐྱིད་པོ་དང་དགའ་པོ་དང་ཡག་པོ་ཅིག་ཡོང་འདོད་ཀྱི་བསམ་བློ་ཡོད་རེད་བ། དེ་ང་འཛིན་ཟེར་གྱི་དེ་ཡོད་པ་ཅིག་དེ་ཡིན་དུས་བློ་ལྷན་སྐྱེས་ངོ་ལ་ཟེར་དུས་གྲུབ་མཐའ་གིས་མ་བཞག་པ། གྲུབ་མཐའ་གི་བློ་ཡིས་མ་བཞག་པ་གི་བློ་ལྷན་སྐྱེས་ངོ་ལ་ག་འདྲ་ཞིག་ཤར་འདུག་བདག་ཟེར་དེ་ག་འདྲ་འཛིན་འདུག་དེ་ཡི་འཛིན་པ་དེ་ཡང་འཁྲུལ་བ་རེད། དེ་ཡང་ཁོ་བློ་འཁྲུལ་བའི་ངོ་ལ་བློ་འཁྲུལ་རང་གི་ངོ་ལ་བདག་ཟེར་གྱི་ཡོད་ན་ཤར་གྱི་རེད་མ་གཏོགས། བདག་ཟེར་གྱི་དེ་བཙལ་ན་ཨ་ནི་ལུས་ཀྱི་ཆ་ཤས་སོ་སོ་ཤེས་པ་ཆ་ཤས་སོ་སོ་གང་བལྟས་པ་ཡིན་ན་ཡོད་མ་རེད། ད་གྲུབ་མཐའི་གི་བློ་ཡི་རྒྱུད་ནས་བརྟགས་ཤིང་དཔྱད་པའི་ངོ་ལ་བདག་ཟེར་གྱི་ཡོད་པ་འདོད་མཁན་དེ་ད་མུ་སྟེགས་པ་ཞིག་མུ་སྟེགས་པ་གི་ནང་ནས་གྲངས་ཅན་པ་གི་བདག་ཟེར་གྱི་དེ་ཡོད་རེད། དེའི་གི་ནང་ནས་ཤེས་པ་དང་བུམ་པ་གཉིས་ཀྱི་ནང་ནས་ཤེས་པ་རེད་ཟེར། ད་འདི་མུ་སྟེགས་རིགས་པ་ཅན་པ་ཟེར་གྱི་དེ་བདག་ཡང་བུམ་པ་རེད་ཟེར་གྱི་ཡོད་རེད་ད། བདག་ཤེས་པ་མ་རེད་ཟེར། བདག་བུམ་པ་རེད་ཟེར། བདག་ཤེས་པ་ཡིན་ཟེར་ན་ཡང་ཏོག་ཙམ་སྐྱོན་ཡོང་གི་རེད་ཟེར། བུམ་པ་ཟེར་གྱི་ག་རེ་ཟེར་ན་བུམ་སྟོང་ནམ་མཁའ་ལྟ་བུ་ཟེར། ནམ་མཁའ་ཟེར་གྱི་དེ་ཚང་མ་ལ་ཁྱབ་བསྡད་པ། ནམ་མཁའ་ཟེར་གྱི་དེ་གི་ཚང་མ་ལ་ཁྱབ་བསྡད་པ་ནང་བཞིན་གྱི་བདག་ཟེར་གྱི་དེ་གི་གནས་སྐབས་ཐམས་ཅད་ལ་ཁྱབ་བསྡད་པ་ཞིག་འདས་པའི་གི་དུས་དང་མ་འོངས་པའི་དུས་དང་ད་ལྟའི་གི་དུས་གནས་སྐབས་ཐམས་ཅད་ལ་བདག་ཟེར་གྱི་དེ་ཁྱབ་བསྡད་ཡོད་པ་ཞིག་དེ་རྟག་པ་ཡིན་པ་ཞིག་དེ་འགྱུར་རྒྱུ་མེད་པ་ཞིག་དེ་འདྲའི་ཅན་ཀྱང་རེད། དེ་བུམ་པ་ཡིན་པ་ཞིག་སེམས་མེད་པ་ཡང་བདག་མེད་དེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤེས་ན་མི་ཤེས་འཇིག་པར་ཐལ། ད་སེམས་མེད་པ་དེ་མུ་སྟེགས་རིགས་པ་ཅན་པའི་གི་འདོད་པའི་སེམས་མེད་པའི་གི་བདག་དེ་ཡང་སེམས་མེད་པའི་གི་རང་བཞིན་ཅན་གྱི་བདག་ཞེས་བྱ་བ་དེ་ཡང་ཡོད་པ་མ་ཡིན་ཏེ། བདག་བུམ་པ་དེ་ཡང་ཡོད་པ་མ་ཡིན་ཏེ། ག་རེ་ཟེར་ན་སེམས་མེད་པ་ཡིན་པའི་ཕྱིར། བུམ་པ་བུམ་སོགས་བཞིན། རེད་བ། བདག་ཟེར་གྱི་དེ་ཤེས་པ་མེད་མཁན་ཅིག་ཡིན་ན་ནི་ཡོད་བུམ་པ་ཀ་བ་ནང་བཞིན་གྱི། ཀ་བ་དང་བུམ་པ་ཕྱི་བུམ་པ་དེ་ཚོ་ལ་བདག་ཟེར་གྱི་ཡོད་མ་རེད། ད་ཁོ་བདག་འཛིན་ཟེར་ཡོད་མ་རེད། ཁོ་ཚོ་ལ་བདག་འཛིན་པ་ཟེར་ཡོད་མ་རེད། དཔེར་ན་འབུ་སྲིན་ཕྲ་མོ་ཡིན་ན་ཡང་བདག་འཛིན་ཟེར་གྱི་དེ་ཡོད་རེད། བདག་འཛིན་ཟེར་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོ་གནོད་པ་བྱས་ན་ཨ་ནི་བྲོས་ཤེས་ཀྱི་འདུག་སོ་སོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སོ་སོ་ལ་སྲུང་སྐྱོབ་བྱེད་ཀྱི་འདུག་དེ་ཤེས་དུས་ག་རེ་ཟེར་ན་ང་འཛིན་ཟེར་གྱི་བདག་འཛིན་ཟེར་གྱི་དེ་ཡོད་པ་ཡིན་དུས་སོ་སོ་སྲུང་ཤེས་དགོས། ད་དཔེར་ན་ཀ་བ་དང་བུམ་པ་ཤིང་སྡོང་འདྲ་ཞིག་ན་ཁོ་ཚོ་ལ་བདག་འཛིན་ཡོད་མ་རེད། བདག་འཛིན་མེད་དུས་ཁོ་ཚོ་གི་སྲུང་སྐྱོབ་ཤེས་ཀྱི་ཡོད་མ་རེད། སེམས་ཀྱི་ཤིང་སྡོང་དེ་ཚོ་ཁོ་རང་ག་རེ་ཟེར་ན་བདག་འཛིན་ཟེར་གྱི་མེད་རེད། ག་རེ་བྱས་ན་ཡང་འོ་དེ་བྱེད་དུས་སེམས་མེད་པ་དེ་ཡང་བདག་མ་ཡིན་ཏེ། སེམས་མེད་པ་ཡིན་པའི་ཕྱིར་བུམ་པ་ལ་སོགས་པ་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར་ཤེས་ན་མི་ཤེས་འཇིག་པར་ཐལ། ད་དེ་འདྲ་བྱས་ན་འགྲིག་ཐུབ། སེམས་མེད་པ་ཡང་བདག་མེད་དེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། ཞེས་བྱ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། མི་འཇིགས་པ་ལ་གྲུབ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། བྱང་ཆུབ་སེམས་མཆོག་སྒོམ་པར་བྱེད། མ་སྐྱེས་པ་རྣམས་ཞི་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། སྐྱེ་དགུའི་ས་སྟེང་ཡོངས་གང་ཞིང་། བསྟན་པའི་སྦྱིན་བདག་རྣམས་དང་བཅས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། བསོད་ནམས་ཡེ་ཤེས་ལྷུན་པོ་རབ་ཏུ་ཡོ་ཡོ་ཧ་ནི་སིང་གོ་ཨེ།